Hey guys, welcome back to my channel. This is me, White Tara. So this vlog is like flood के बाद है। तो जैसे कि मैंने बताया था कि नीचे वाले घर सारे में पानी घुस गया है। सो उसके चक्कर में ना घर वाले सारे सामान बाहर निकाल के फिर अपना घर साफ कर रहे गाइस। तो हमारे कॉलोनी का रास्ता नहीं है और ना ही मैं अपना स्कूटी बाहर निकाल सकती हूँ, बिकॉज़ सड़क सारे ले गए हैं। सो हमें मॉम ने कहा कि रास्ता पूरा टूट गया, तो we have to buy some ration. So for that we are going by walkie. Yeah mommy? अब पैदल जाना पड़ेगा, पैदल, रास्ता तो है ही नहीं। Yeah, so this is my fit. I always have to get ready whenever I go out. I need to look good, even if the situation is worse than, like, worse AF. I need to look good. ད་ཆུ་ལོག་སླེབས་ཚར་རྗེས་ད་ནང་བ་དེ་ཚོ་གང་ཚ་ཡ་ནང་པུ་ར་ཆུ་འཛུལ་ར། ཅ་ལག་པུ་ར་ཆུ་ལོག་སྟོན་ཤོར་ཏེ། ཅ་ལག་པུ་ར་ཆུ་ལོག་སྟོན་ར་ཉིན་གཅིག་ཁོང་ཚོ་གཙང་མ་བཟོས་ཡོད་རེད། འདི་རེད། So guys, इसके पीछे पानी है और आपको सुनाई दे रहा है पत्थर का आवाज। तो ये हमारा रास्ता हुआ करता था गाइस, यहाँ से सीधा ना, अब तो लाइक रास्ता नहीं, पहले तो ये साफ करना पड़ेगा लाइक, फिर यहाँ से ऊपर वाला रास्ता तो पूरा गया है। चल के जा रहे गाइस हम लोग, चल के। Your girl is पत्थर के ऊपर ऊपर से वॉक करके चल रही। So saddy. ད་ལྟ་ངའི་ཨ་མ་ག་འདྲ་བཟང་འགྲོ་གི། ལོ་60་སླེབས་རོགས་ད་རྒན་གོག་ད་ད། ལམ་ཁ་ཡོད་མ་རེད་ད་ང་ཚོ་འདི། Shortcut. ཡ་མ་ཐང་ཆད་ད་ཁྲིམས་ན་འདི། ཨ་མ་ཀེ་ལེ་ཁ་ན་དེ། ཀུ་ཤུ་དུ་རུང་ས་དེ། དེ་ད་ཀུ་ཤུ་སི་ཛིན་རེད་ཉིན་རྗེས་ཁོང་ཚོ་ཡ་ཀུ་ཤུ་བཏང་ཡ་བེའོ་མ་རེད་ད་ལམ་ཁ་ཡོད་མ་རེད་ད། འདི་ད་དེ། ལམ་ཁ་ལ་ཀུ་ཤུ་ར་སོ་ལེ་ཀུ་ཤུ་ཟེར་ར་ལེ་དེ། ད་དེ་དེ་མ་ཀྲོ་ཀྲོ་ནི་དེ་ཉི་མ་ཚར་སུ་སྐད་ཀ་ཆེན་ར་ང་ཚོ་དེ་ཇུས་ཀྱི་དུ་ཀན་ལ་བ་ཡ་རམ་ཇུས་དུ་ཀ་ལེ་བ། ཨ་མ་ཐང་ཆད་སེ། སྐུ་ཊི་གཅིག་ཡོད་དུས་ནི་ཏག་ཏག་ཡིན་པ། ལོ་བེ་ལེ་རེད་དཀའ་ལས་བེ་འདུག་འོ་ན་འོ་ར་ད་དེ་ཡང་དགོངས་པ་རྒྱག་འགྲོ་ར། ད་དེ་ཡང་དགོངས་པ་རྒྱག་ར་རེ་སེམས་མིང་པོ་ད་ཁྱེད་ལེ་འོ་ར་དཀའ་ལས་འདུག Finally ད་ལ་ང་གི་ལ་རམ་ཆི་ཆི་ང་ཚོ་གང་ལེས་ཡ། དེ་དེ་གང་ལེས། Oh my god ཉི་མ་ཡོད་ཚོགས་འདུག་ཡོད་ཚོགས་འདུག་ད་thankfully ཡ་ང་ཚོ་ཡ་ངའི་རོགས་པ་ཅིག་ཡིན་ལིཕ་ཊི་ས་ཡ། ད་ད་ད་ཁོ་མོ་ཊ་ན་ཡོད་ད་དེར་མ་ཉོབ་ཆ་རྒྱག་ཡིན་པ་ཉོབ་ཆ་རྒྱག་ཨ་ནང་རང་ཅག་བ་ད་ཁེན་ཏེ་གོ་ལ་སོ། Lucky us ད་ཨ་མ་འོ་ཚང་མ་མོ་ཊ་ནང་རྒྱབ་ལོགས་བསྡད་རེད་ཡ། कोशिश कर देंगे, पता नहीं लगे तो थोड़ा बुरा तो। आप उधर पता नहीं लगा। रिलैक्स हो, ढीला छोड़ना बॉडी को, ढीला छोड़ दो। बताएंगे। ठीक है? མོ་ལག་པ་དང་། ར་ཤན་ཉོ་ག་ལེར་དེ། ཡིན་ཞེ་མོ་རྐང་པར་པར་ཊི་གེར་ཤོར་དེ། མོ་ཆུ་ནང་འདྲེན་མོ་རྐང་པར་རེད་ས། ཁབ་རྒྱག་ས་ཡིན་ཞེ་འགྲིག་དེ། ཨ་དེ་ར་ཤན་ཉོ་ག་ལེར་དེ། ད་དེ་པ་ཏི་ལི་གུ་ལང་ཀ་དེ་ལ་ད་ག་དུས་མདོ་ལུག་ལུག་བར་དུ་ད། ཏ་ར་ཝའིཊ་ཏ་ར། ཇ་པན་ཨེ་པལ། ཨེ་པལ། ཨེ་པལ། ཡ་ཀ་ལེ་ཀ་སེ། ཀ་ལེ་ཀ་སེ། ཏ་ར་ཀ་ལེ་ཀ་སེ། ཀེ་ལ་ཁ་སོ་ཀེ་ལ་ཁ་སྟ་རེ་སུ་ཉིན་ཁྱི། ཨ་ནི་ད་ཅ་ལག་ཉོ་ཆ་བརྒྱབ་ནས་ནང་ལ་ཁ་ལག་ཟ་གང་ཚ་བྱེད་ས་ཡིན་པ་ཡ། ཨ་ནི་འདི་ཞིག་ནོར་འཁྲུལ་ཤོར་ཤོར་སྦག་སྦག་ཅིག་ཡ། སྒེར་ནས་ཆུ་ལོག་ཐོན་ན་ཏག་ཏག་ཡིན་ཆུ་ལོག་སླེབས་འདུག་དེ་ཡ། ད་ད་ལྟ་ལམ་ཁ་པུ་ར་ལུག་ར་ཡ་སྦག་སྦག་འགྲོ་ས་མི་འདུག་མི་འགྲོ་ས་བི་དཀའ་ལས་ཁག་པོ་བྱུང་འདུག་རང་སོ་གཏོང་ས་ཡ། ཨ་ནི་ད་སྦག་སྦག་ཡོད་མ་ར་ཡ་ཨ་ནི་དགོན་པ་ཡང་འགྲོ་ཡ་ཤ་ནི་ད་ལྟ་རོགས་པ་དེ་ལིཕ་ཊི་ཊེསི་མ་ཤེས་གཞན་པ་ད་ག་ནས་འགྲོ་རོགས་ཚུགས་མ་སོང་ཡ། ཨ་ནི། ད་དཀའ་ལས་རེད་ཤི་ད་ཆུ་ལོག་སླེབས་ར་ག་དུས་ལམ་ཁ་ད་ལུག་ག་ཡིན་ཤར་ཡ། ད་ལྟ་ད་ལམ་ཁ་ཡོད་འདུག་ཅོ་ལུག་ཤི་ད། འགྲོ་པི་ནས་མཱས་ཊོལ་ཊེག་སི་ཡོད་ཊོལ་ཊེག་སི་མ་ལེས་ཉེ་ཊོལ་ན་ལ་ད་ཊོལ་ཊེག་སི་པ་ར་ལམ་ཁ་གང་ས་ཁྱི་ཤ་ད་ཝལ་འགྲོ་ས་མི་འདུག་དེ་ནས་ཡ་ལ་པ་ཏི་ལི་ཀུལ་ནས་ཡར་འགྲོ་ན་མི་འདུག་པ་ཏི་ལི་ཀུལ་ལམ་ཁ་ཁྱི་ཤ། ཡང་པ་ཏི་ལི་ཀུལ་གི་བ་རྒྱབ་ལོགས་སའིཌ་ན་གར་སའིཌ་ཇོིན་བྱེད་ས་ཟམ་པ་ཅིག་རོ་དི་བི་ཁྱི་ས་ཤ་ཡ། ད་ང་ཚོ་ཡོད་དཀྱིལ་མ་དེ་ལྷག་དེ་ཤི་ད་ཐེང་ཕུ་ལི་ང་ཚོ་དང་པ་ཏི་ལི་ཀུལ་དཀྱིལ་མ་ལ་ཟམ་པ་ཅིག་རོ་དི་ལུག་མི་འདུག་ཡོ། ད་ཉོབ་ཆ་རྒྱག་ག་ཕར་འགྲོ་ཡོད་དོ། ད་འོན་འགྲོ་རེད་ད་དཀའ་ལས་རེད་ཤག་ཨ་ནི་པི་ཀེ་བུ་མོ་ཆུང་བ་སྙིང་རྗེ་ག་རེ། ཆུ་ནང་ལ་ང་ཚོ་བྲོས་འགྲོ་འདུག་གོ་འདུག་འདི་ངས་ཆུ་སྐེད་པ་སྒང་ལ་ཡོད་འདུག་འདི་ངས་བི་ལོག་ནང་མཐོང་ཡོད་ར། མོ་ཆུ་ནང་རིལ་ས་ཡ་ཨ་ནི་མོ་རྐང་པ་ལ་ལྕགས་བཟོས་ན་ཤིང་བཟོས་ན་ཧང་མ་སི་རྐང་པ་པུ་ར་མ་ཆ། ཁ་ལོ་རེད་དེ་ཆུ་རུ་ཐོན་ན་གི་གི་འགྲོ་ཞིག་འདུག་ར། ཨ་ནི་ད་རེས་སྨན་ཁང་ཁྱེར་ཡིན་པ་ཏིན་ཏིན་ཁབ་རྒྱག་ག་ཡ། སྙིང་རྗེ་པར་ཊི་འགྲོ་གར་ཆེ་ས་ཡ། སོ་ཨ་ནི་ད་དེ་རིང་དེ་ག་རང་ར་ད་ད་ལྟ་ཆུ་ཚོད་10་པ་ཡིན་སྐར་མ་19་རེད་ཤག་ང་བི་ཌི་ཡོ་ཨེན་བྱས་ཡིན་པ། ཨ་ནི་དེ་རིང་དགོང་དག་ཡང་བརྒྱ་ཆ་80་ཆར་བ་འདུག་ཆར་བ་འདུག་ཡ། ད་ཡང་ཆར་བ་ཞེ་ན་ཚོགས་རྒྱག་ཡང་ཆུ་རུ་སླེབས་ན་ཡ་ཁྱིམ་མཚེས་ལ་ས་སྐད་རྒྱག་གོ་ལ་ཨ་ནི་དེ་ནས་ཡ་ལེ། ང་ཚོ་གཉིས་ལ་བསྡད་ས་འོ་དེ་འོ་དེ་འགྲོ་ཡ་རེད་ཡ། འོ་ཅི་ད་གཟབ་གཟབ་ཅིག་བསྡད་རེད་ཨ་ནི་ད་ངས། ཆུ་ལོག་མ་སླེབས་ན་ད་ཡག་པོ་རེད་ར་ཡིན་ནའི་བའི་ཅན་སི་ད་ཆུ་ལོག་རུ་སླེབས་ཕྱིན་ན་ཡང་ངས་འདི་ངས་ནེག་སི་ཊི་བི་ལོག་ནང་རང་ཚོ་ལ་སྟོན་ཆོག་ཨ་ནི། That's it for today's vlog, guys, and stay tuned for my next vlog. Until then, take care, love y'all, bye bye.